ཨ་མི་རི་ཀའི་རྒྱལ་ཡོངས་སིལ་སྤོལ་རྩེད་འགྲན་པ་གྲགས་ཆེ་ཨེ་ནེ་སི་ཀན་ཏར་ལགས་ཀྱིས་ཕྱི་ཟླ་10པའི་ཚེས་30ཉིན་ཨ་རིའི་གྲོས་ཚོགས་ཀྱི་ཚོགས་ཁང་མདུན་གྱི་ཐང་སྟེང་དུ་འདུ་འཛོམས་བྱུང་བའི་ཡུ་གུར་མི་རིགས་ཀྱི་རང་དབང་ལས་འགུལ་བ་བརྒྱ་ཕྲག་ཁ་ཤས་ཡོད་སར་ཕེབས་ཏེ། ཨ་རིའི་གྲོས་ཚོགས་ནང་ཡུ་གུར་མི་རིགས་ཐོག་བཙན་དབང་ངལ་རྩོལ་མཚམས་འཇོག་ཡོང་བའི་ཁྲིམས་ཡིག་གཏན་འབེབས་གནང་རྒྱུར་འགག་ནས་ཡོད་པ་འདི་གཏན་འབེབས་ཡོང་བའི་ཆེད་རྒྱབ་སྐྱོར་གནང་གི་ཡོད་པ་གསུངས་ཡོད་ཅིང་། ཁོང་གིས་སྐབས་དེར་ད་དུང་བོད་ཀྱི་བདག་པོ་བོད་མི་ཡིན་པ་དང་ཤར་ཏུར་ཀི་སི་ཐན་གྱི་རང་དབང་ལ་རྒྱབ་སྐྱོར་གནང་གི་ཡོད་པ། ཧོང་ཀོང་གི་མང་གཙོ་དང་ཐེ་ཝན་གྱི་རང་དབང་དང་མང་གཙོར་རྒྱབ་སྐྱོར་གནང་གི་ཡོད་པ་ནན་བརྗོད་གནང་སོང་། As an MDN athlete, it's saddening, disgraceful, and disgusting to see them remain silent about China. NBA ཞེས་ཨ་རིའི་རྒྱལ་ཡོངས་སིལ་སྤོལ་རྩེད་འགྲན་པ་ཞིག་ཡིན་པའི་ཆ་ནས། འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་གྱི་གནད་དོན་དང་འབྲེལ་བ་ཆེན་པོ་ཡོད་པའི་རྒྱ་ནག་གི་ཐོག་ལ་སྐད་ཆ་མ་ཤོད་པར་གནས་པ་འདི་ནི་ངོ་ཚ་པོ་དང་ཡིད་ཞུམ་པ། བྱེད་སྟངས་སྐྱོ་པོ་ཞིག་ཆགས་ཡོད་པས། འདིའི་ཐད་ངས་ནམ་ཡང་ཁ་ཁུ་སིམ་པོར་སྡོད་ཐབས་མེད་ཅིང་། གདུག་རྩུབ་ཅན་གྱི་རྒྱ་ནག་འགོ་ཁྲིད་ཞི་ཅིན་ཕིང་ལ་བརྡ་ལན་འདི་འཕྲོད་ཐབས་བྱེད་རྒྱུ་ཡིན་ཞེས་གསུངས་པ་དང་སྦྲགས། བོད་མི་ཚོར་དམིགས་བཀར་བརྡ་ལན་སྤྲད་པའི་ནང་། བོད་ཀྱི་བདག་པོ་བོད་མི་ཡིན་ཞེས་ཐེངས་གཉིས་ཁ་གསལ་པོ་བསྒྲགས་ཡོད་པ་རེད། My message to my Tibetan brothers and sisters. Tibet belongs to Tibetans. Let me hear that. Let me say that again loud and clear. Tibet belongs to Tibetans. རྒྱ་ནག་གཞུང་གིས་ཡེ་ཤུ་དང་ནང་པ། ཁ་ཆེ་སོགས་ཆོས་དད་བྱེད་མཁན་ཚང་མར་གདུག་རྩུབ་དང་དྲག་གནོན་བྱེད་ཀྱི་ཡོད་པས། རྒྱ་ནག་གཞུང་འདི་ངོ་ཚ་དགོས་པ་ཞིག་ཏུ་གྱུར་ཡོད་པ་རེད་ཅེས་དང་། ཞི་ཅིན་ཕིང་གིས་ཁོང་གི་བཀའ་མོལ་དེ་གསན་གྱི་ཡོད་ན། འདི་ནི་མི་རབས་གསར་པའི་རེ་བ་བྱེད་སའི་འཐབ་རྩོད་ཅིག་འགོ་བཙུགས་པ་ཡིན་ཞེས་གསུངས་ཤིང་། མི་མང་གིས་འདེམས་བསྐོ་བྱས་པའི་འགོ་ཁྲིད་ཚོས་ཚིག་སྐམ་གཏོང་བཤད་གཅིག་པུས་མི་འགྲིག་པར། རྒྱ་ནག་གི་ནང་དུ་གདུག་རྩུབ་མྱངས་དང་མྱོང་བཞིན་པའི་མི་རིགས་འདི་དག་གི་ཆེད་ནུས་པ་ལྡན་པའི་ལས་དོན་བརྩམ་དགོས་པའི་འབོད་སྐུལ་གནང་སོང་། ཨེ་ནེ་སི་ཀན་ཏར་ཁོང་ད་རེས་ཨ་མི་རི་ཀའི་རྒྱལ་སར་རྩེད་འགྲན་ཞིག་གི་ཆེད་ཕེབས་པའི་དུས་སྐབས་དང་བསྟུན། ཨ་རིའི་གྲོས་ཚོགས་མདུན་དུ་ལས་འགུལ་ནང་དུ་མཉམ་ཞུགས་གནང་བ་ཞིག་ཆགས་ཡོད་ཅིང་། དེ་མཚུངས་ཀྱི་ཨིན་སི་ཊ་གྷ་རམ་སྤྱི་ཚོགས་དྲ་རྒྱའི་ནང་ཁོང་གིས་ལྷམ་ཞིག་འགྲེམས་སྤེལ་ཁྱབ་བསྒྲགས་བྱས་པའི་ནང་། 2022ལོའི་པེ་ཅིན་ཨོ་ལིམ་པིག་ལ་ངོ་རྒོལ་གྱི་འདྲ་པར་ཁྱབ་བསྒྲགས་ཡོད་པ་མ་ཟད། ཨ་རིའི་རྒྱལ་སར་རྩེད་འགྲན་སྐབས་སུ་ལྷམ་འདི་ཁྱབ་བསྒྲགས་གནང་ཡོད་པ་རེད། To urge the US government to pass the Uyghur Prevention Law Act. ཡུ་གུར་མི་རིགས་ཀྱི་འདུ་འཛོམས་ལས་འགུལ་ཐོག་བོད་པའི་སྐུ་ཚབ་དང་ཧོང་ཀོང་སྐུ་ཚབ་བཅས་ཀྱིས་རྒྱབ་སྐྱོར་གྱི་གཏམ་བཤད་གནང་ཞིང་། བོད་རང་བཙན་སློབ་ཕྲུག་ཚོགས་པའི་ལས་འགུལ་འབྲེལ་མཐུད་པ་བློ་བཟང་ཚེ་བརྟན་ལགས་ཀྱིས། ད་ལྟ་ཤར་ཏུར་ཀི་སི་ཐན་ནང་མྱོང་བཞིན་པའི་ངལ་རྩོལ་གྱི་གདུག་རྩུབ་བྱེད་སྟངས་འདི་བོད་ནང་དུ་ཡང་གཅིག་གྱུར་མྱངས་ཡོད་པ་གསུངས་ཏེ། ཚང་མས་མཉམ་རུབ་ཀྱིས་རྒྱ་ནག་ལ་གདོང་ལེན་བྱ་རྒྱུ་འདི་གལ་ཆེན་པོ་ཡིན་པ་ནན་བརྗོད་གནང་སོང་། རྒྱ་ནག་གི་འགྲོ་བ་མི་ཡི་ཐོབ་ཐང་ཐོག་ནས་གདུག་རྩུབ་གཏོང་ཡུལ་ཡུ་གུར་མི་རིགས་དང་བོད་ཀྱི་གནད་དོན་ཐོག་ལ་རྒྱབ་སྐྱོར་ཤུགས་དྲག་གནང་མཁན་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་མར་ཁོ་རུ་པིའོ་ཡི་སྐུ་ཚབ་ནས་ཁོང་གིས་བརྡ་འཕྲིན་སྒྲོག་སྦྱང་གནང་བའི་ནང་། ཤིན་ཅང་ནང་དུ་བྲན་གཡོག་ལམ་ལུགས་ཀྱི་ཚོང་ཟོག་བཟོ་བཞིན་པ་འདི་འགོག་ཐབས་སུ་གྲོས་ཚོགས་འོག་མ་ནས་རྒྱབ་སྐྱོར་ཡོང་བ་དང་། ཨ་རིའི་སྲིད་འཛིན་བྷའི་ཌེན་སྲིད་གཞུང་གིས་རྒྱབ་སྐྱོར་ཡོང་བའི་རེ་བ་ཡོད་པ་གསུངས་ཤིང་། The international community must also join this fight and use all tools available to end the CCP's violations. འདིའི་ཐད་ཨ་རི་ཙམ་མ་ཡིན་པར་འཛམ་གླིང་ནང་དུ་མཐུན་ཕྱོགས་རྒྱལ་ཁབ་ཚོས་རྒྱ་ནག་ལ་ཁ་གཏད་གདོང་ལེན་བྱེད་དགོས་པ་རེད་ཅེས་གསུངས་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཊོན་གྱི་གྲོས་ཚོགས་ཀྱི་ཚོགས་ཁང་མདུན་ནས་པར་ལེན་ཕྱོགས་སྒྲིག་པ་པ་སངས་དོན་ལྡན་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཐུན་མོང་གིས་སྙན་སྒྲོན་ཞུ་གི་ཡོད།